ཨོ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་ནི་ད་ད་རེས་ང་ཚོའི་སྲིད་སྐྱོང་། བདམས་ཐོན་སྲིད་སྐྱོང་ད་སྐུ་ངོ་སྤེན་པ་ཚེ་རིང་ཨ་རི་ལ་འདུག་སེ་ཕེབས་བསྡད་ཡོད་ར། ད་དེ་དང་འབྲེལ་ནས་སྐད་ཆ་ཚིག་ཁ་ཤས་ཅིག་ཞུས་ན་དྲན་སོང་ར། ད་ད་རེས་ངས་འདི་སོ་སོ་གི་མཐོང་སྣང་འདྲ་བོ་ག་རེ་བྱུང་སོང་ལབ་པ་ཡིན་ན། ད་ད་འདི་སྤེན་པ་ཚེ་རིང་དང་། ཕ་ནས་ད་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་དང་ད་ག་རང་ཡིན་མཁན་དེ་རི་ཆར་གྷེ་ཊི་ད་བོད་དོན་རྒྱབ་སྐྱོར་བ་དངོས་གནས་ལོ་མང་པོ་རིང་ལ་ཡ་བོད་དོན་རྒྱབ་སྐྱོར་བྱེད་མཁན་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡང་ཆགས་བསྡད་ཡོད་རེད། ཨ་ནི་ད་ཧོ་ལི་ཝུ་ཌི་ཟེར་དེ་རིང་པའི་དེ་འདྲའི་ནང་ལོགས་ལ་ཡ་གློག་བརྙན་འཁྲབ་མཁན་དཔེ་སྐད་གྲགས་ཆེན་པོ་གྲས་ལ་ཡ་ཚུད་མཁན་དེ་འདྲ་གྲས་རེད་ཟེར་གི་འདུག་བ། ཨ་ནི་སྐུ་ཞབས་རི་ཆར་གྷེ་ཊི། ཨོ་ཁོང་རྣམ་པ་གཉིས་དང་ད་ལ་སོགས་པའི་གི་ད་ཨ་རིའི་གྲོས་ཚོགས་འཐུས་མི་ཁ་ཤས་ཅིག་དང་འདུག་སེ་ནས་མཐུན་འབྲེལ་བྱེད་ཀྱི་འདུག་བ། ད་དུང་མཐུན་འབྲེལ་བྱེད་ས་པར་དེ་ཚོ་གཉིས་ཅིག་བལྟ་ཡོང་དུས་ད་ལྕམ་ནེན་སི་པེ་ལོ་སི་དང་དངོས་གནས་དྲང་ས་ཅིག་རི་ཆར་གྷེ་ཊི་དེ་ཚོ་རྣམ་འགྱུར་ལ་ཅིག་བལྟ་ཡོང་དུས་རྣམ་འགྱུར་དངོས་གནས་ཡག་པོ་ཅིག་ཁྱོན་ནས་མི་འདུག་བ། ཁོང་རྣམ་པ་ཚོ་ཞལ་རས་དེ་ཚོ་ལ་ཕར་ཅིག་བལྟ་དུས་སྔོན་མ། འདི་སྔོན་ལ་བཀའ་ཤག་སྲིད་སྐྱོང་དེ་ཚོ་མཇལ་བའི་སྐབས་སུ་དཔེ་རྣམ་འགྱུར་ཅིག་ད་ལྟ། ག་རེ་ཟེར་གི་རེད། ད་སྤེན་པ་ཚེ་རིང་ཁོ་ཚོ་ཐུག་པའི་སྐབས་སུ་རྣམ་འགྱུར་དེ་ཚོ་ཅིག་ལྟ་ད། རེད་བ། དེ་ཙམ་མ་ཟད་སྐྱབས་མགོན་རིན་པོ་ཆེ་ངོས་ནས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཟེར་གི་རེད། སྤེན་པ་ཚེ་རིང་མཉམ་དུ་སྐུ་པར་རྒྱག་པ་བརྒྱུད་དུ་དེ་ཚོ་ཅིག་ལྟ་དང་སྲིད་སྐྱོང་སྔོན་མ་དེ་ཚོ་དང་རྣམ་འགྱུར་ཅིག་ལྟ་དང་རྦད་དེ་ཁོ་རང་ག་རེ་ཟེར་གི་རེད་ཅིག་ཁྱད་པར་ཆེན་པོ་ཅིག་ཡོད་བསྡད་པ་འདྲ་བོ་ཅིག་ད་པར་ནང་ལ་ལྷོད་ལྷོད་ལྟ་བ་ཡིན་ན་ང་ཚོ་ཧ་གོ་ཐུབ་ཡ་དེ་འདྲ་ཅིག་འདུག་བ། དེ་དངོས་གནས་དྲང་སྲོང་ད་ག་རེ་ཟེར་གི་རེད་ཅིག་ཧ་ཅང་ད། ང་རང་ཚོ་ལ་ཡིན་ན་བློ་ཕམ་དགོས་ཡ་དང་སྟབས་མ་ལེགས་པ་འདྲ་བོ་དེ་འདྲ་ཅིག་དངོས་གནས་ཅིག་ལྟས་ངན་པ་འདྲ་བོ་ད་ཆགས་གི་རེད། སོ་སོ་ངོས་ནས་དེ་འདྲ་དྲན་བསྡད་ཀྱི་ཡོད་རེད་ད། ད་ད་ལྟ་ལྕམ་ནེན་སི་པེ་ལོ་སི་དང་ད་ལྟ་རི་ཆར་གྷེ་ཊི་དེ་ཚོ་རེད། སྤེན་པ་ཚེ་རིང་འདྲ་བོ་ཅིག་ལ་ཡ། ད་སྤྱོད་པ་ག་རེ་ཡོད་མེད་དེ་དོན་གཅོད་སྐབས་སུ་གང་ག་ཧ་གོ་ཡོད་རེད་ལབ་ཡོད་ར་སྔོན་མ། ད་རོགས་ཐོན་ཡ་དང་ནི། རོགས་ཐོན་ནས་ཅིག་ལས་དོན་ཆེན་པོ་དེ་འདྲས་ཅིག་འགྱེལ་ཐེབས་པ་ལ་སོགས་པ་དེ་ཚོ་གང་ག་ད་ཅིག་ལྕམ་ནེན་སི་པེ་ལོ་སི་དང་རི་ཆར་གྷེ་ཊི་གི་སྔོན་མ་ནས་དེ་ཚོ་ཧ་གོ་བསྡད་ཀྱི་ཡོད་རེད་ཟེར་ད་ཡོངས་གྲགས་རེད་བ། ཡིན་ན་ཡང་ད་ད་ལྟའི་ཁོ་ནི། ཡོད་ན་བསྡུས་ན་ད་ཅིག་འཇོན་པོ་ཅིག་ཡོད་ན་འདྲ་མེད་ན་འདྲ། ག་རེ་ཁ་ཐབས་མེད་པ་ཡིན་ན་ཡང་ད་ཅིག་མ་ཐུག་རང་ཐུག་ཅིག་ཆགས་ཡོད་རེད། ག་རེ་ཟེར་ན་བོད་པའི་སྲིད་སྐྱོང་ཟེར་ནས་ད་དེ་འདྲ་བྱས་ནས་ཅིག་རྒྱལ་བ་རིན་པོ་ཆེ་འོག་ལ་ཡ་ད་ལས་འགན་འཁུར་མཁན་ཅིག་ང་ཚོ་གི་ཡ་འདུག་ཟེར་ནས་སྐུ་ལུས་སྐུ་གདུང་དེ་ད་ག་འདྲ་བསྐུལ་ཡོད་པའི་རྣམ་པ་མཁྱེན་གྱི་རེད། ཡིན་ན་དེ་ཚོ་བསྐུལ་བྱས་རོ། ད་རྒྱལ་བ་རིན་པོ་ཆེའི་ཞལ་རས་དང་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་སྲོང་གི་ཅིག་ཐུགས་ཀྱི་དགོངས་པ་དེ་ཚོ་ལ་ཡ་ད་དགོངས་པ་བཞེས་བྱས་ནས་ཁོང་རྣམ་པ་ཚོ་ད་ཅིག་མ་ཐུག་ན་འགྲིག་གི་མ་རེད། ཕྱོགས་གཅིག་ནས་རྒྱ་ནག་ལ་ཡ་ད་ང་ཚོ་ལ་ཡ་ཅིག་བརྡ་ལན་གཏོང་ཡ་དང་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཞལ་རས་ལ་གཟིགས་བྱས་ནས་ད་ཁོ་ཁ་ཐབས་ཡོད་མེད་ལ་མ་ལྟོས་པའི་ཅིག་ཐུག་ཡ་མ་ཐུག་ན་འགྲིག་གི་མ་རེད་དྲན་ནས་ད་ད་ལྟ་གྲོས་ཚོགས་འོག་མའི་ཚོགས་གཙོ་དང་ཨ་ནི་རི་ཆར་གྷེ་ཊི་ལ་སོགས་པ་དེ་ཚོ་དྲན་གྱི་ཅིག་ཁོ་ལ་ཡ་ཅིག་མི་འདོད་བཞིན་དུ་ཅིག་ཐུག་གི་ཡོད་པའི་རྣམ་པ་རྦད་དེ་པར་རྒྱག་ས་ནང་ནས་རྣམ་འགྱུར་ཁོ་རང་མཐོང་ཐུབ་ཀྱི་འདུག་བ། རེད་བ། ད་ཁོ་ཚོ་གི་དགོངས་པ་དེ་འདྲ་ཅིག་ཡིན་ཐུག་ཡོད་རེད། དེ་ཡིན་ན་ཡང་དར་ནག་ཚོགས་པའི་གི་ད་ག་རེ་ཟེར་གི་རེད། སྤེན་པ་ཚེ་རིང་རེད་དོ་ཨ་ནི་ག་རེ་ཟེར་གི་རེད། ཨ་རི་ལ་ཡོད་མཁན་ད་ལྟ་སྒོ་ང་དོན་གཅོད་ཀྱི་འཇོན་ཐང་རེད་མདོག་མདོག་ཅིག་བཤད་ཡོད་གོ་བཤད་གི་འདུག་ར། ད་དངོས་གནས་དྲང་སྲོང་དཔེ་བྱས་ནས་ཨ་རི་ལ་ཡོད་མཁན་སྒོ་ང་དོན་གཅོད་དང་སྤེན་པ་ཚེ་རིང་གཉིས་ལྟ་དེ་ད་དཔེ་ནས་ཚོགས་འདུ་འདྲ་བོ་ཞིག་ཚུགས་ནས་གྲོས་ཚོགས་འཐུས་མི་ཐུག་ཡོང་དུས་ཚོད་རྣམ་འགྱུར་ཐག་སྐྱོ་བོ་སྐད་ཆ་ཐང་ཐང་ཡང་བཤད་ཐུབ་མི་འདུག་ད་སྤེན་པ་ཚེ་རིང་ལྟ་དུ་དངོས་གནས་དྲང་སྲོང་ཞལ་འདྲ་བྱང་ཆུབ་བྱས་ནས་ད། ཨ་རི་ནས་ད་ད་རིང་འགྲོ་གི་འདུག་ར། སྐད་ཆ་བཤད་སྟངས་དེ་ཚོ་ཅིག་ལྟ་དུ་ད་རྣམ་པ་ཚོས་ང་ཚོ་བཤད་དགོས་མ་རེད་འདུག་དྲ་རྒྱའི་ནང་ནས་ཆ་ཚང་མཐོང་ཡ་དེ་འདྲ་ཆགས་འདུག་བ། ཧ་ཅང་ཐག་ཆོད་པོ། ཨ་ནི་དོན་གཅོད་དེ་ལྟ་དུ་ང་ཚོ་བོད་པའི་གི་གསར་འགྱུར་ལས་ཤིག་ནས་བཟོ་ཡ་མི་དྲི་བ་དྲིས་ལན་བཟོ་དུས་སྐད་ཆ་མ་བཤད་ཐུབ་མཁན་ཅིག་རེད་མི་འདུག་བ། དབུགས་འདྲ་བོ་ཅིག་བསགས་བྱས་ནས་རྦད་དེ་ཁོ་རང་དངངས་སྐྲག་བྱེད་ཀྱི་ཡོད་ན་འདྲ་ག་རེ་ཡིན་ན། དཔེ་སྐད་ཆ་ཐང་ཐང་ཅིག་བཤད་ཐུབ་མི་འདུག་ད་ཨ་ནི་ཕྱི་མི་ཡི་ཅིག་གྲོས་ཚོགས་འཐུས་མི་དང་མི་སྣ་གྲགས་ཅན་དེ་ཚོ་ཅིག་ཏུ་ག་འདྲ་ག་ག་བཤད་ཐུབ་ཀྱི་རེད་ར། ད་འདི་སྔོན་ལ་བཀའ་ཤག་དང་སྲིད་སྐྱོང་དེ་ཚོ་དངོས་གནས་ལམ་ལུགས་ཡག་པོ་ཅིག་དང་ལམ་ལུགས་ཡག་པོ་ཅིག་ཏུ་གྲོས་ཚོགས་འཐུས་མི་དང་འཛམ་བུ་གླིང་རྒྱལ་སྤྱི་སྡིངས་ཆའི་ཐོག་ལ་མི་སྣ་ལ་ཅིག་ཐུག་ཡག་དང་ཚོགས་འདུ་སྐོང་ཡག་དང་དེ་ཚོ་གི་ལམ་ལུགས་ཡག་པོ་ཅིག་བསྟན་ཡོད་རེད། དེ་ལམ་ཁ་དེ་ཚོ་ཡང་ཡག་པོ་ཅིག་ལྟ་བུའི་འཇུས་ཤོག་ནས་ཕ་ན་པའི་ག་རེ་ཟེར་གི་རེད་འགྲོ་ནས་སྐད་ཆ་ཐང་ཐང་ཅིག་མ་བཤད་ཐུབ་མི་འདུག་ད་དོན་གཅོད་དང་ད་ལྟ་སྲིད་སྐྱོང་གཉིས་ཀ་ད་དེ་དངོས་གནས་དྲང་སྲོང་ང་ཚོ་ག་རེ་ཟེར་གི་རེད། བློ་ཕམ་དགོས་ཡ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་རོ། ཨ་ནི་གཞན་པ་གཅིག་དེ་ད་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ད་ད་ལྟ་དཔེ་བྱས་ནས་བོད་དེ་རྒྱ་མི་གི་ཆ་ཤས་རེད་ཟེར་ཡ་དེ་ཚོ་བྲིས་ཏེ་ད་དངོས་གནས་དྲང་སྲོང་གི་དཔེ་ཉེན་ཁ་ཚ་བོ་རེད། ད་དེ་ཚོ་བཤད་མཁན་མང་པོ་འདུག་ངས་དམིགས་བསལ་ཞུ་ཡ་ཟེར་གྱི་མེད་རོ། དེ་སྐོར་ལ་དམིགས་བསལ་ང་ཞུ་ཡ་ཟེར་མེད། ད་མང་པོ་བཤད་གི་འདུག་ད་དེ་བཤད་དགོས་ཡ་རེད་མི་འདུག་རོ། ད་དེ་འདྲའི་སྐོར་ལ་ཡང་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་དམིགས་བསལ་དགོངས་གཞི་དང་དགོངས་པ་གཞན་པ་ཅིག་ཡོད་རེད་མདོག་མདོག་པས། ཡིག་ཆ་འདྲ་བོ་བྲིས་བྱས་ནས་བཟོ་བཅོས་འདྲ་གཏོང་ཡ་འདོད་ཡ་བཏང་ནས་ཅི་འདྲ་མི་འདྲ་ཞིག་གད་མོ་སློང་ཡ་དེ་འདྲའི། ད་དར་ནག་ཚོགས་པ་ཁོ་རང་ཚོ་ དག་སྣང་བོན་པོ་གི་ཅིག་བཤད་ཉིན་རྫོགས་ཉིན་ཆེན་པོ་བྱས་ཡོང་ད་འུར་རྗེས་འཇུག་པ་དེ་ཚོ་ཅིག་ཡི་གེ་འདྲ་བོ་འདྲ་ཕར་བཟོ་བཅོས་གཏོང་ཡང་འདོད་ཚུར་བཟོ་བཅོས་གཏོང་ཡང་འདོད་ཡང་ན་ལྷན་པོ་འདྲ་བརྗེ་ཡང་འདོད་ར། ཡང་ན་ཚིག་དེ་ཚོ་ཅིག་ག་རེ་འདྲ་ད་བཟོ་ན་དྲག་ས་རེད་བསམ་ནས་པས་བལྟ་ནས་འདྲ་མི་འདྲ་ཅིག་བྱས་འདྲ་མི་འདྲ་ཅིག་བཤད་འདྲ་མི་འདྲ་བྲིས་འདུག་ར། ད་དེ་ཚོ་གད་མོ་སློང་ཡ་རེད་གད་མོ་སློང་ཡ། འོ་ད་དེ་ཚོ་སྐོར་ལ་ཡ་ད་ངས་མི་སེར་གི་ད་མང་པོ་གསུང་གི་འདུག་བ། དེ་འདྲ་ཤེས་དགོས་ཡ་ཟེར་དེ་ཐོག་ལ་ཡ་མི་སེར་ཤེས་དགོས་ཡ་ཞེ་དྲག་མཐོང་མ་སོང་ད། ད་མི་སེར་ད་ག་རེ་ཟེར་ན་ད་ལྟ་སྤེན་པ་ཚེ་རིང་ཁོ་རང་འདྲ་ཆ་མཚོན་པ་ཡིན་ན། ད་ནང་ཚོགས་པ་ཁོ་རང་ཚོ་རྗེས་འཇུག་པ་གི་ད་སྐུ་ངོ་གི་གཏམ་བཤད་ཕུལ་བ་རེད། དྲི་བ་གཏོང་ག་ཤོག་དྲི་བ་གཏོང་ག་ཤོག་ལབ་གི་འདུག་ར། ད་མི་དེ་འདྲ་ཅིག་ལ་དྲི་བ་གཏོང་ད་ཕན་ཐོགས་ག་རེ་ཡོད་རེད་ད། དྲི་བ་ང་ཚོ་ཁ་སང་སྔོན་མ་གཏོང་ཡིན་པ་སུད་སི་སླེབས་ཡོང་དུས། ཞག་པོ་ཁ་ཤས་སྔོན་ལ་ཟླ་བ་ཁ་ཤས་ཀྱི་ཨ་ནི་སྔོན་ལ་ཁོ་རང་ལབ་རྒྱུ་དེ་ཚོ་ལབ་མེད་ད་ཟེར་ནས་ཧམ་པ་བཤད་སྐྱག་རྫུན་བཤད་ཡོང་མེད་ན་ཀླད་པ་ཐང་ཐང་མེད་ཡོང་མེད་ན་རང་དོན་ཆེ་དྲགས་ནས་ཅིག་ཀླད་པ་དང་སེམས་པ་ཐང་ཐང་མེད་ཡིན་ན། ཁོས་སྔོན་མ་ཅིག་ལབ་རྒྱུ་དེ་ལབ་མེད་ད་ཟེར་ནས་ལམ་སང་དེ་འདྲ་བཞིན་ད་བཤད་འོ་དོ། ད་མི་དེ་འདྲ་ཅིག་དྲི་བ་གཏོང་ད་དེ་དྲི་འདྲི་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ད། རེད་བ། ད་ལྟ་རང་ཁྱོད་རང་གི་ཉེ་ཆར་རང་ཕྲུ་གུ་དེ་ཚོ་སློབ་སྦྱོང་དེ་ཨ་ལེ་ཕྲུ་གུ་དཔེ་ཁུག་ལ་ལྟ་བྱས་ནས་སྤྱོད་པ་ཡག་པོ་མི་འདུག་བསམ་བསམ་དུས་ན་སློབ་སྦྱོང་སྤྲད་ཡ་ཡོད་མ་རེད་ཟེར་སྐད་ཆ་དེ་ཁྱོད་རང་བཤད་སོང་ཨ་ཟེར་དེ་འདྲ་ལབ་དུས་ཁོས་དེ་འདྲ་བཤད་མེད་ད་ཟེར་ནས་ཨ་ནི་ཡང་ལམ་སང་ཁོ་རང་དེ་འདྲ་གི་ཧམ་པ་བཤད་སྐྱག་རྫུན་བཤད་ཡག་འདུག་ད་དེ་གང་ང་ཚོ་བརྙན་མཐོང་ཡོད་རེད་བ། ད་དེ་འདྲ་མི་གཅིག་ལ་དྲི་བ་གཏོང་ན་དྲི་འདྲི་ག་རེ་ཐོན་ཡ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ད། དེ་ལས་དྲི་བ་གཏོང་ཡ་ལ་མ་གཏོང་ལ་ཡག་རེད་ད། དྲི་བ་གཏོང་ས་གི་མི་དེ་ག་རེ་ཟེར་གི་རེད། སྐད་ཆ་དྲང་མོ་དྲང་ཆོག་བཤད་མཁན། ག་རེ་ཟེར་གི་རེད་ཅིག་ཁོ་ལན་ཕོག་ན་འདྲ་མ་ཕོག་ན་འདྲ་དངོས་གནས་ཚུལ་མ་ཅིག་བཤད་ཐུབ་མཁན་བཤད་མཁན་བྱས་ན་ཡང་དྲི་བ་གཏོང་ན་ཅིག་ལན་པོ་འདྲ་བོ་ཅིག་དང་དྲི་བ་འདྲ་བོ་ཅིག་ཡོད་རེད་བ། ད་ཁོ་འདྲ་བོ་ཅིག་དྲི་བ་གཏོང་ན་ཆོ་ག་རེ་ཡོད་ད། ཅིག་ཧམ་པ་སྐྱག་རྫུན། ཨ་ནི་སོ་སོ་ག་རེ་ཟེར་གི་རེད། ལས་རྒྱུ་བྱེད་རྒྱུ་དེ་ཚོ་བྲིས་ཏེ་ངོས་ལེན་བཟོ་ཐུབ་གི་མ་རེད། ཁས་ལེན་ཐུབ་གི་མི་འདུག་བ། ག་རེ་ཟེར་གི་རེད་དེ། ད་ཅིག་ཤེས་ཉིན་བཟོས་ལས་ཉིན་བཟོས་ཡོད་པ་ཡིན་ན་ཡང་དེ་ཅིག་དགེ་མཚན་གཞན་པ་ཅིག་དང་ཅིག་གཞན་པ་ཅིག་ལ་ཡ་ཅིག་འགྲེལ་བཤད་བྱེད་ཡ་འདོད་ད་འདུག་ཟེར་ནས་འགྲོ་སྡོད་མཁན་མི་ཅིག་རེད་དེ་རེད་བ། ད་དེ་དྲི་བ་གཏོང་ན་ཕན་ཐོགས་ག་རེ་ཡོད་རེད་ད། དྲི་བ་གཏོང་ས་ལ་ཡ་ཅིག་མི་དྲང་བདེན་ཡོད་མཁན། ཁོ་ག་རེ་ཟེར་ན་འཇོན་ན་མ་འཇོན་ན་བཤད་ཐུབ་ན་མ་ཐུབ་ན། ཁོ་རང་སྔོན་མ་བཤད་དགོས་རྒྱུ་དེ་བཤད་དགོས་རྒྱུ་ཁས་ལེན་མཁན་ཅིག་དང་རེད་བ། དེ་འདྲའི་གི་དེ་མི་ཅིག་བཟང་སྤྱོད་ཡོད་མཁན་ཅིག་དང་ཀླད་པ་ཐང་ཐང་ཡོད་མཁན་ཅིག་དགོས་རེད་བ། ད་ད་ལྟ་སྤེན་པ་ཚེ་རིང་ལྟ་དང་ད། ཀླད་པ་ཐང་ཐང་མེད་མཁན་ཡོད་འདྲ། བཟང་སྤྱོད་མེད་ཆེ་འགྲོ་ཡིན་ནའི་ནི་ཧམ་པ་དང་སྐྱག་རྫུན་བཤད་ཡོད་ཡིན་ན་ག་རེ་ཡིན་ན། ཞག་པོ་ཁ་ཤས་སྔོན་ལ་བཤད་དགོས་རྒྱུ་ཟླ་ཁ་ཤས་སྔོན་ལ་བཤད་དགོས་རྒྱུ་ད་ལྟ་རང་བཤད་དགོས་རྒྱུ་དེ་འདྲ་བཤད་བཞིན་པའི་ངས་བཤད་རྒྱུ་མེད་ད་ཟེར། ལབ་དགོས་ན་ཨ་དྲག་ཡང་ན་ཅིག་ག་རེ་ཟེར་ན་ཕྱོགས་གཞན་པ་ཅིག་ནས་བཟོ་བཅོས་གཏོང་ཡ་འདྲ་བོ་ཅིག་ལྟ་ནས་ཅིག་ལྷན་པོ་བྱེད་ཡ་འདྲ་བོ་འདུག་ཡ་ལྟ་ནས་ཕྱོགས་གཞན་པ་ཅིག་ནས་ཅིག་བཤད་ན་ཨ་དྲག་རེད་བ། བཤད་ཉིན་ལས་ཉིན་ཆ་ཚང་བྱས་ཚར་ཡོད་པ་ཡིན་ན་ད་ལྟ་ཅིག་མེད་མདོག་མདོག་གནང་རྒྱུ་བསྟན་ནས་པའི་བཟོ་བཅོས་འདྲ་བོ་ཅིག་བཏང་ནས་སྐད་ཆ་དེ་འདྲའི་ཧམ་པ་ཚ་བོ་ཞིག་སྐྱག་རྫུན་བཤད། དེ་འདྲའི་བཤད་སྡོད་མཁན་ཅིག་ད་དྲི་བ་གཏོང་ན་ད་དྲི་འདྲི་ག་རེ་ཐོན་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། དེ་ལས་དྲི་བ་མ་གཏོང་ན་ཡག་རེད་ད། དངོས་གནས་རེད་ད། ད་ཁོ་རང་ཚོ་ལབ་སྡོད་ད་དྲི་བ་གཏོང་གི་སྐུ་ངོ་ལ་དྲི་བ་གཏོང་ཞིག་ད་སྐུ་ངོ་ལ་དྲི་བ་ཅིག་གཏོང་ས་རེད་ད། ད་ཁ་སང་སྐད་ཆ་བཤད་སྟངས་དེ་ཚོ་ད། ད་དངོས་གནས་དྲང་ཚུལ་འདི་སྐུ་ངོ་བོད་ཟེར་ནས་སྐུ་ངོ་སྤེན་པ་རྒྱ་གར་གཞན་པ་ལ་འདུག་ཟེར་ནས་འགྲོ་རེད་ཟེར་བ་ད་དཀོན་མཆོག་གསུམ་ད་ཁོས་སྐད་ཆ་ཡང་ག་རེ་འདྲ་བཤད་འོང་དྲན་ནས་ང་ཚོ་དངངས་སྐྲག་བཟོ་དགོས་འདུག་ད། སྔོན་མ་སྔོན་མ་ཡུལ་དུ་ཁྱིམ་ཚང་དུ་བ་ལ་ཁེ་ན་ཌ་ཡིན་མཁན་བུ་མོ་ཅིག་ཡོད་རེད་ད། བུ་མོ་ཅིག་བློ་བཟང་སྒྲོལ་མ་ཡིན་ནས་ཅིག་ཟེར་གི་རེད་དྲན་སོང་ངས་མཚན་མིང་དེ། མོས་དཀོན་མཆོག་གསུམ་སྔོན་མ་སྐད་ཆ་བཤད་རོགས། ཨོ་ད་དཀོན་མཆོག་སྤེན་པ་ཚེ་རིང་རྩིས་ཤོང་ཁྱེར་ནས་ད་རྗེས་མ་རྒྱལ་སྤྱི་སྡིངས་ཆའི་སྒང་ལ་སྐད་ཆ་བཤད་ག་འདྲ་བོ་ཅིག་དེ་འདྲ་སླེབས་ཡོང་ན་ད་ཁོས་དཀོན་མཆོག་གསུམ་ག་རེ་ད་བཤད་ཡོང་ན་ད་ལྟ་ནས་དཔེ་དངངས་སྐྲག་བྱེད་སྡོད་ཀྱི་འདུག་ཟེར་གི་དེ་སྐབས་སུ་སྔོན་མ་ཡུལ་དུ་ཁྱིམ་ཚང་ནས་སྐད་ཆ་དེ་འདྲ་བཤད་སོང་། ད་དངོས་གནས་ལུང་བསྟན་འདྲ་བོ་ཆགས་འདུག་དེ་ཚོ་ལུང་བསྟན་འདྲ་བོ་ཆགས་ཟེར་འདུག་ཧ་སོང་ཡང་ཐག་ཆོད་པོ་མི་དེ་ག་ག་ད་ང་ཚོ་དངོས་གནས་དྲང་སྲོང་གི་དཔེ་ཐག་ཆོད་པོ་ཞེ་པོ་ཅིག་ཆགས། འོ་དེ་འདྲ་ཅིག་རེད་ཤག་དེ་ནས་ད་སོ་སོའི་བསམ་ཚུལ་དེ་འདྲ་ཅིག་ཡིན་རེད་མ་རེད། ད་ལྟ་ཁོ་རང་ཚོ་ཅིག་ད་ནང་ཚོགས་པ་ཟེར་གི་མ་རེད། ཁོ་རང་སྐུ་ངོ་ལ་དྲི་བ་གཏོང་ཞུ་དུས་ཁ་སང་བྱས་བོད་རྒྱ་ནག་ཆ་ཤས་རེད་ཟེར་ཡ་དེ་ཚོ་ཅིག་དགོངས་པ་དང་ཅིག་དགོངས་གཞི་དང་ཅིག་འདི་འདྲ་ཅིག་ཡིན་གྱི་རེད། ད་སྐུ་ངོ་ལ་དྲི་བ་གཏོང་ག་ཤོག་ཟེར་ད་ག་རེ་ག་རེ་ཅི་ལ་འདི་ལ་མེད་ཡོད་ར་དེ་འདྲ་བོ་བཤད་ཁ་བཤད་དང་། སྐུ་ངོ་ལ་སྐྱག་རྫུན་ཚ་བོ་རེད། ཧམ་པ་ཚ་བོ་རེད། མཚམས་མཚམས་ནི་ཀླད་པ་ཐང་ཐང་ཡོད་མ་རེད། ཨ་ནི་དྲི་བ་གཏོང་ད་ག་འདྲ་ཅིག་ལབ་འོང་ག་རེ་འདྲ་ཅིག་ཅིག་ཧ་གོ་ཡ་ག་རེ་ཡོད་ད། དྲི་འདྲི་དེ་ངས་ཀྱི་ཕན་ཐོགས་གང་ཡོད་མ་རེད། དེ་དེར་དྲི་བ་གཏོང་ནི་ཆོ་ག་རེ་ཡོད། ད་ད་ནང་ཚོགས་པ་ཁོ་རང་ཚོ་དེ་འདྲ་བོ་ལབ་ད་སྐུ་ངོ་ལ་དྲི་བ་གཏོང་ན་སྐུ་ངོ་གི་དགོངས་པ་གཞན་པ་ཅིག་ཡིན་གྱི་རེད་ད། འདི་ཡིན་གྱི་རེད་ད་ཟེར་ཅིག་བཤད་ཁ་བཤད་ཡོད་དུ་ར། ད་གད་མོ་སློང་ཡ་རང་རེད་ད།